རྣམ་པ་ཚོ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ཨ་རིའི་གསང་བའི་ལས་ཁུངས་ཀྱིས་བོད་མི་ཁག་ཅིག་ལ་དམག་སྦྱོང་སྤྲད་པའི་དངོས་བཤུས་ཀྱི་གློག་བརྙན་འཇབ་དམག་བཟོ་སྐྲུན་པ་བསྟན་འཛིན་བསོད་ནམས་ལགས་དང་མཉམ་དུ་གློག་བརྙན་དེའི་སྐོར་ལ་བགྲོ་གླེང་ཞུ་རྒྱུ་བཅས། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་བརྗོད་གཞི་གཉིས་གོ་སྒྲིག་ཞུས་ཡོད། ཐོག་མ་དེ་ལ་གཟའ་འཁོར་འདིའི་ནང་དུ་ད་ང་ཚོའི་ས་ཁམས་ཆབ་སྲིད་དང་འབྲེལ་བའི་གོང་ས་ཏཱ་ལའི་བླ་མའི་ཡང་སྲིད་དང་རྒྱ་ནག་གིས་བོད་དུ་མི་སེར་སྤེལ་བའི་བཅའ་སྡོད་སློབ་གྲྭ་བཙུགས་ཡོད་པའི་སྐོར་གྱི་སྙན་ཐོ་གཉིས་ཉི་ཧོང་གི་སྐད་ཀྱི་ནང་པར་སྐྲུན་གྱིས་ཉི་ཧོང་དུ་འདོན་སྤེལ་གནང་ཡོད་པ་གསར་འགོད་ལྷན་ཚོགས་ཤིག་ཚོགས་ཡོད་པ་དང་། བོད་དོན་གྱི་སྐོར་གྱི་སྙན་ཐོ་གལ་ཆེན་པོ་འདི་ནི་ཉི་ཧོང་གི་སྐད་ཀྱི་ནང་འདོན་སྤེལ་བྱེད་དགོས་པ་གི་དམིགས་ཡུལ་དང་སྙན་ཐོ་དེ་གཉིས་ཀྱི་ནང་དོན་ཞིབ་ཕྲ་གི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐད་ལ་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་མཉམ་ཞུགས་གནང་གི་ཡོད། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཐོག་མ་དེ་ལ་ད་ལྟ་ད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཡང་སྲིད་དང་ད་ག་ནང་བཞིན་གྱི་བོད་ནང་གི་ད་ལྟ་བཅའ་སྡོད་སློབ་གྲྭ་གི་སྐོར་ལ་སྙན་ཐོ་གཉིས་ཉི་ཧོང་སྐད་ཀྱི་ནང་ལ་བཏོན་ཡོད་ལབ་ཀྱི་འདུག་སྙན་ཐོ་འདི་སུས་ད་ཕྱོགས་སྒྲིག་དང་ཞིབ་འཇུག་བྱས་པ་ཡིན་ན། རེད་རེད། དང་པོ་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཅིག་བྱས། དེ་ནས་འདི་རེད། སྙན་ཐོ་འདི་གཉིས་འདི་ད་ཁ་སང་ང་ཚོ་རེས་གཟའ་ཟླ་བའི་དེ་ལ་ཨ་ནི་ཤིན་ཇུ་ཀུ་བུན་ཀ་སེན་ཊར་ལ་གསར་འགོད་གསལ་བསྒྲགས་བྱས་རྗེས་དེ་དུས་ཙམ་པ་འགྲེམས་སྤེལ་ཞུས་ཡོད་རེད། ད་སྙན་ཐོ་དང་པོ་འདི་སྐུའི་ཡང་སྲིད་དང་འབྲེལ་བའི་གི་སྙན་ཐོ་ཅིག་ཆགས་བསྡད་ཡོད་རེད། དེ་ཡང་ད་ཨིན་ཇི་ནང་ལབ་པ་རེད་ན། Tibet, Dalai Lama and Geopolitics of Reincarnation ལབ་རེད་བ། ད་འདི་སྟོན་མཁན་འདི་ཐོག་མ་དང་པོ་འདི་འདི་རེད། ད་ང་ཚོའི་International Tibet Network བྱས། Tibet Justice Center ཁོ་རང་ཚོ་གཉིས་ཀྱིས་འདུག་སེ་བཏོན་ཤག་དེ་ཡང་ད་ང་ཚོའི་ཉི་ཧོང་ལ་ཡོད་པའི་གི་སློབ་ཕྲུག་ཚོགས་པ་ཁོ་ཚོས་གི་ཉི་ཧོང་སྐད་ལ་བསྒྱུར་བྱས་འདུག་སེ་འགྲེམས་སྤེལ་ཞུས་རེད། དེ་དང་གཉིས་པ་དེ་ཡང་ད་ང་ཚོའི་གི་རྒྱ་ནག་གི་ཡང་ད་བོད་པའི་གི་སློབ་ཕྲུག་ཚོ་གི་ཆེད་དུ་ལ་ཨ་ནི་བོད་པའི་སྐད་ཡིག་ཚོ་མེད་པའི་ཐོག་ནས་དེ་འདྲའི་གི་གཏན་འཇགས་སློབ་གྲྭ་ཅིག་བཙུགས་བྱས། Colonial Boarding Schools བྱས་ལབ་ཀྱི་རེད་བ། ད་དེ་ཡང་ད་དེ་ང་ཚོའི་དེ་Tibet Action Institute ཁོ་རང་ཚོས་བཏོན་ཡོད་རེད། ཁ་སང་ཉི་མ། དེ་ཚང་མ་ཨིན་ཇི་ནང་བཏོན་ཡོད། འདི་ང་ཚོའི་དོན་གཅོད་ལས་ཁུངས་ཐོག་ནས་ཡིན་པ་རེད་ན་ཉི་ཧོང་སྐད་ནང་བསྒྱུར་བྱས་མར་འགྲེམས་སྤེལ་ཞུས་རེད། དེ་དུས་ཙམ་པ་གསར་འགོད་ལྷན་ཚོགས་དང་ཨ་ནི་དེ་དང་མཉམ་པོ་ལ་བོད་དོན་རྒྱབ་སྐྱོར་ཚོགས་པ་དང་དེའི་བོད་དོན་སྐོར་ལ་དོ་སྣང་བྱེད་མཁན་ཚོའི་མདུན་ལ་ཨ་ནི་གསལ་བསྒྲགས་ཞུས་རྗེས་ང་ཚོས་འགྲེམས་སྤེལ་ཞུས་རེད་ལགས། ལགས་སོ། ཨ་ནི་སྐུ་ངོ་ད་ལྟ་འགྲེམས་སྤེལ་གསར་འགོད་ལྷན་ཚོགས་ཚོགས་པ་དང་སྙན་ཐོ་དེ་གཉིས་ཆ་འགྲེམས་སྤེལ་བྱེད་དུས་སྐབས་དེ་ལ་ཉི་ཧོང་གི་གཞུང་མང་ཡིན་ན་འདྲ། ད་ག་ནང་བཞིན་གྱི་ཡ་བོད་དོན་རྒྱབ་སྐྱོར་བ་ཡིན་ན་འདྲ། གསར་ཁང་ཁག་གིས་དོ་སྣང་ག་འདྲ་བྱུང་སོང་། རེད། དོ་སྣང་འདི་ཡག་པོ་ཞེ་དྲག་བྱུང་ཡོད་རེད། ད་དཔེ་ཆ་བཞག་ན་འདི་རེད། གནས་ཚུལ་འདི་གཉིས་སྐོར་ལ་སྔོན་མ་རང་ནས་ད་རེས་གསར་པ་འགོ་བཙུགས་པ་གཅིག་གང་ཡང་མ་རེད། འདི་སྔོན་རང་ནས་ང་ཚོས་ཀྱི་སྐུའི་ཡང་སྲིད་སྐོར་འདི་དང་ཨ་ནི་སློབ་ཕྲུག་གི་ཚོས་དེ་ལ་རྒྱ་ནག་གིས་འདི་འདྲས་ཀྱི་དམ་དྲག་བྱས་རྗེས་ཁོ་ཚོས་ཀྱི་གཏན་འཇགས་སློབ་གྲྭ་བཙུགས་ཀྱི་ཡོད་པ་འདི་ང་ཚོས་ནམ་རྒྱུན་ནས་སྙན་སེང་ཞུས་བསྡད་ཀྱི་ཡོད་རེད་དེ། ཡིན་ན་ད་ལྟའི་ཆ་དེ་ལ་ཨ་ནི་དེ་ཉི་ཧོང་སྐད་ཡིག་རང་ནང་ལོགས་ལ་དེའི་གནས་ཚུལ་ཞིབ་ཕྲ་ཅིག་ཡ་མཁོ་སྒྲུབ་བྱས་བྱས་མར་འགྲེམས་སྤེལ་བྱས་ཡོང་དུས་ཙམ་པ། ཨ་ནི་དེ་དུས་ཙམ་པ་ང་ཚོའི་གསར་འགོད་ལྷན་ཚོགས་དེ་སྐབས་ལ་གསར་འགོད་པ་དེ་མང་པོ་ཅིག་ཕེབས་བསྡད་ཤག་བོད་དོན་རྒྱབ་སྐྱོར་པ་ཚོགས་པ་ཁོ་རང་ཚོས་ཀྱིས་བསྔགས་བརྗོད་ཞེ་དྲག་གནང་གི་འདུག་དེ་མ་ཚད་པའི་གི་དཔེ་ཆ་བཞག་ན་འདི་རེད། ང་ཚོའི་གི་གསར་འགོད་ལྷན་ཚོགས་འདི་མར་ཅིག་དྲིལ་བསྒྲགས་ཅིག་བྱས་ཡོང་དུས་ཙམ་པ་ས་གནས་ཁག་ཐག་རིང་པོ་ནས་དང་ཀྲོ་ཀྱོ་རང་ནས་བྱས་བྱས་ད་དུང་བཅར་ཐུབ་མི་འདུག་དེ་ཡིན་ནའི་སྙན་ཐོ་འདི་འདུག་བྱས་ཞིབ་ཕྲ་ཡག་པོ་ཞེ་པོ་ཅིག་ཡོད་པ་ཞིག་གོ་གི་འདུག་དེ་ཡིན་ཙང་ང་ཚོ་སྙན་ཐོ་འདི་འདུག་བཏང་ཡོང་རོགས་བྱས་ཟེར་ལབ་ཀྱི་འདུག་ལྷག་པར་དུ་སྐད་ཡིག་གི་ཐོག་ལ་ཨ་ནི་ཅིག་ཉི་ཧོང་སྤྱི་ཚོགས་ནང་ལོགས་ཡིན་པ་རེད་ནས་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་གལ་སྲིད་རྦད་དེ་བོད་པའི་སྐད་ཡིག་འདི་ཅིག་གལ་ཆེན་པོ་ཅིག་རེད། དེ་བོད་པ་གཅིག་པོ་ཅིག་མ་རེད། ནང་བསྟན་དང་ཨ་ནི་གང་ཅིའི་ཐོག་ནས་ཡིན་པ་རེད་ནས་རྒྱལ་སྤྱིའི་གི་སྐད་ཡིག་གི་ཐོག་ནས་ཧེ་རི་ཊེཇ་བཟོ་འདྲ་ཅིག་ཚང་མས་ཀྱི་རྦད་དེ་བདག་པོ་རྒྱབ་དགོས་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་རྒྱ་ནག་གིས་ཨ་ནི་སྤུ་གུ་ཆུང་ཆུང་སྐབས་རང་ནས་རྦད་དེ་ཨ་ནི་བོད་པའི་གི་སྤུ་གུ་ཚོ་ལ་བོད་སྐད་སྦྱང་ཡག་གི་གོ་སྐབས་རྒྱུན་མ་སྤྲད་པ་འདི་བྱས་པ་འདི་གང་མིན་ཚད་རེད་ཟེར་བྱས་འདི་འདྲའི་བསམ་ཚུལ་ཐོན་མཁན་འདི་འདྲའི་ཤུགས་ཆེན་པོ་ཞིག་སླེབས་བསྡད་ཀྱི་འདུག་དེ་འདི་ཙམ་པ་དོ་སྣང་འདི་ཤུགས་ཆེན་པོ་ཞིག་རེད་ར་རེད་དང་། ལགས་སོ། དེ་ནས་སྐུ་ངོ་ད་ལྟ་སྙན་ཐོ་འདི་གཉིས་ཆ་སྙན་ཐོ་མ་འདྲ་བ་གཉིས་རེད་འདུག་སྙན་ཐོ་མ་འདྲ་བ་གཉིས་ཀྱི་ད་ལྟ་པར་སྐྲུན་ལབ་ན་འདྲ་ཡང་ན་ཞིབ་འཇུག་བྱས་བྱས་སྙན་ཐོ་འདོན་མཁན་དེ་ང་ཚོའི་བོད་པ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ཆགས་འདུག་བོད་པ་གི་གཞུང་འབྲེལ་མིན་པའི་ཚོགས་པ་དེ་ཚོ་གི་བཏོན་པའི་ད་ང་ཚོའི་བོད་ནང་དང་ཨ་ནི་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཡང་སྲིད་ཀྱི་སྐོར་གྱི་སྙན་ཐོ་འདི་གཉིས་ཆ་ཉི་ཧོང་གི་ནང་ལ་ད་ཉི་ཧོང་སྐུ་ཚབ་དོན་གཅོད་ཀྱི་ངོས་ནས་གསར་འགོད་ལྷན་ཚོགས་ལ་དངོས་སུ་ཕེབས་ཡ་དང་འདི་ཚོ་ཡང་ང་ཚོའི་སྤྱི་ཚོགས་ནང་གི་ཉམས་ལེན་དང་དེ་འདྲའི་ཅིག་ཡ་དམིགས་བསལ་ཅིག་མཐོང་གི་ཡོད་ན། རེད་རེད། འདི་གལ་ཆེན་པོ་ཞེ་དྲག་རེད། འདི་ང་ཚོའི་གི་སྐུའི་ཡང་སྲིད་ཀྱི་གནད་དོན་འདི་ཡིན་པ་རེད་ན་ཞེ་དྲག་གལ་ཆེན་པོ་རེད། འདིའི་སྐོར་ལ་རྦད་དེ་ང་ཚོས་བགྲོ་གླེང་མང་པོ་བྱས་ཡོད་རེད། ཨ་ནི་དེ་སྐོར་ལ་འགྲེལ་བཤད་དེ་འདྲའི་མང་པོ་ཞིག་བྱུང་བྱས་ཡོད་རེད། ཡིག་ཆ་དེ་འདྲའི་མང་པོ་ཞིག་སྤེལ་ཡོད་རེད། ད་ཡིན་ནའི་ད་ལྟའི་ཨ་འདྲ་ཁོ་རང་ཚོའི་གི་ཨ་འདྲ་དེ་International Tibet Network རེད། ཨ་ནི་Tibet Justice Center ཁོ་རང་ཚོའི་གི་དེ་འདྲའི་གི་ཞིབ་ཚགས་པོའི་གི་ཞིབ་འཇུག་བྱས་པའི་སྟོན་རྒྱུ་དེ་དཔེ་གལ་ཆེན་པོ་རེད། ཉི་ཧོང་སྤྱི་ཚོགས་འདི་ག་རེ་རེད་ཟེར་ན། དོ་སྣང་བྱེད་ཀྱི་ཡོད་པའི་སྒང་ལ་དེབ་ཀློག་མཁན་གྱི་སྤྱི་ཚོགས་ཅིག་ཁོ་ཚོ་དེབ་ཀློག་ཡ་དེ་དགའ་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ཙམ་པ་ད་ལྟའི་དེ་ང་ཚོ་ད་ལྟ་བར་དུ་འདུག་སེ་འགྲེལ་བཤད་བརྒྱབ་བསྡད་རེད་དེ། ཡིན་ན་ད་ལྟའི་ལྷག་དེ་ད་ང་ཚོས་འདི་ནང་ལ་ད་ལྟ་བར་དུ་འགྲེལ་བཤད་བརྒྱབ་པའི་ནང་ལོགས་ལ་ད་དེ་སྙན་ཐོ་ཞིབ་ཕྲ་ཅིག་ཡོད་ད་ཟེར་མར་ཐོན་ཡོང་ཙམ་པ་ཚང་མས་དགའ་མོས་བྱེད་དུ་བྱས་བསྡད་ཡོད་རེད། ལྷག་པར་དུ་ད་ཅི་དེ། ང་ཚོའི་བོད་པའི་སྤུ་གུ་ཚོ་ཚང་མ་གཏན་འཇགས་སློབ་གྲྭ་ལ་བསྡད་བཙན་ཁྲིད་བྱེད་བྱེད་འདུག་ཆོས་སློབ་སྦྱོང་བྱས་བསྡད་མཁན་དེ་དེ་ལ་ཡིན་མིན་དེ་ང་ཚོའི་གི་ཁོ་རང་ཚོ་དོ་སྣང་ཞེ་དྲག་བྱས་བསྡད་ཀྱི་འདུག་ད་ལྟའི་ཚོད་དེ་ཡིན་པར་ཅང་འདིའི་གི་ནང་ལོགས་ལ་སྙན་ཐོ་འདིའི་ནང་ལོགས་ལ་ཞིབ་ཕྲ་གནས་སྟངས་དེ་འདྲ་མང་པོ་ཞིག་བཀོད་ཡོད་དུས་ཙམ་པ་ཨ་ནི་ཚང་མས་གི་འདི་ལ་ཅིག་གི་གནས་ཚུལ་ཡག་པོ་ཞིག་འཁོད་བསྡད་ཤག་ད་དཔེ་ཆ་བཞག་ན་འདི་ནང་ལོགས་ལ་འདི་རེད། ད་ལྟ་ང་ཚོ་འགྲེལ་བཤད་ཞུས་ཡོད་རེད། དེ་བོད་པའི་སློབ་ཕྲུག་ལ་ཨ་ནི་ཅིག་བོད་པའི་སྐད་ཡིག་དེ་ཚང་མ་མེད་པ་བཟོ་ཡ་གཅིག་པོ་མ་ཡིན་པའི་གི་ཁོ་ཚོའི་གི་བསམ་བློ་བཏང་སྟངས་དེ་ལ་འགྱུར་བ་བཏང་ཡ་དང་ཆབས་ཅིག་ཏུ་ཨ་ནི་བར་གསེང་སྐབས་དེ་ལ་གློག་བརྙན་བསྟན་བྱས་དེ་ཡས་བོད་དེ་དམག་ཆེན་གཉིས་པ་དམག་ཆེན་གཉིས་པ་ཉི་ཧོང་དང་ཨ་ནི་རྒྱ་ནག་མཉམ་པོ་ལ་དམག་རྒྱབ་སྐྱོར་དེ་དེ་ནང་ལ་ཉི་ཧོང་མི་ཟེར་མཁན་དེ་ག་འདྲ་སྡུག་ཅག་ཡོད་མེད་དེ་འདྲ་དེ་འདྲའི་སྙན་ཐོའི་ནང་ལོགས་ལ་དང་འདི་གི་འདིའི་ནང་སྙན་ཐོའི་ནང་ལོགས་ལ་སྤུ་གུ་ཚོས་གི་འདུག་སེ་གསུངས་འདུག་བ། དེ་གི་ག་རེ་ལབ་དགོས་ཡོད་ཟེར་ན་བོད་པ་གཅིག་པོ་མ་ཡིན་པའི་ཨ་ནི་ཉི་ཧོང་ལ་ཡང་ཨ་ནི་དཔེ་དེ་སྡུག་ཅག་ཅིག་ཡིན་པ་ཅིག་ང་ཚོའི་བོད་པའི་སྤུ་གུ་ཀླད་པའི་ནང་བླུག་པའི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། དེ་ཚོ་ཡང་གསལ་པོ་ཞིག་འདུག་ཅེས་བྲིས་ཡོད་དུས་ཙམ་པ་ཉི་ཧོང་མི་དེ་ཚོས་དོ་སྣང་བྱེད་ཤུགས་ཆེན་པོ་བྱས་བསྡད་ཀྱི་འདུག་ལགས། ལགས་སོ། ད་ལྟ་སྒང་ནས་ད་ལྟ་སྐུ་ངོ་དོན་གཅོད་ཀྱིས་གསུངས་པ་ནང་བཞིན། ངས་ད་སྙན་ཐོ་དེ་དེ་འདྲའི་ལྟ་ཡ་རག་མ་སོང་སྟེ། ཡིན་ན་ཡང་ང་ཚོ་ཡ་བོད་ནང་ནས་སློབ་གྲྭ་འགྲོ་དུས་སྐབས་ལ་ང་ཚོ་ད་སློབ་ཚན་གྱི་ནང་ཡིན་ན་འདྲ། ད་ག་ནང་བཞིན་གྱི་གློག་བརྙན་ཡིན་ན་འདྲ། ཚགས་པར་ཡིན་ན་འདྲ། དེ་ཚོ་གི་ནང་ལ་རྒྱ་གར་ལ་མ་ཡོང་བར་དུ་ཉི་ཧོང་གི་མི་དང་ཉི་ཧོང་ལབ་པ་ཡིན་ན་ང་ཚོ་ལ་ད་ཅིག་ང་ཚོའི་དགྲ་བོ་ཡིན་པ། ཐ་ན་སྤུ་གུ་དེ་ཚོ་ཕར་ཚུར་རྩེད་མོ་རྩེ་དུས་ངན་པ་དེ་ཉི་ཧོང་བྱེད་དགོས་ཡ། དེ་འདྲའི་གི་བསམ་བློ་གི་ནང་ལ་དེ་འདྲའི་བླུགས་ཡོད་པ་དེ་ང་ཚོ་མི་སོ་སོ་སྒེར་གྱི་ངོས་ནས་དེ་བདེན་དཔང་ཡིན་དུས་སྐབས་ལ་ད་ལྟ་སྙན་ཐོ་དེའི་ནང་ལ་དེ་ཐོན་ཡོད་ས་རེད། དེ་ཡིན་དུས་དམིགས་བསལ་གྱི་ཡ་ཉི་ཧོང་གི་མི་དེ་ཚོ་ལ་འབྲེལ་བ་ཆགས་འདུག་དེ་ནས་སྤྱིར་བཏང་ནས་ཉི་ཧོང་དེ་ད་ལྟ་ཨ་རི་དང་རྒྱ་ནག་གི་བར་རོ་གི་ད་རྒྱལ་ཁབ་གལ་ཆེན་པོ་གཅིག་ཆགས་ཡོད་རེད་ལ། དམིགས་བསལ་གྱི་ཤར་ནུབ་རྒྱལ་ཁབ་མང་པོ་གི་བར་རོ་ནས་ཉི་ཧོང་གི་གནས་སྟངས་དེ་གལ་ཆེན་པོ་ཆགས་ཡོད་རེད། ཡིན་ན་ཡང་ད་ལྟ་ད་སྤྱིར་བཏང་སྤྱིའི་ཆ་ནས་ཕྱོགས་ཡོངས་ཀྱི་ཆབ་སྲིད་ཀྱི་ཁོར་ཡུག་ཡིན་ན་འདྲ། གནས་སྟངས་འདི་འདྲའི་གཅིག་གི་སྒང་ལ་ཡོད་དུས་སྐབས་ལ་དུས་ཚོད་འདི་འདྲའི་གཅིག་ལ་ཉི་ཧོང་སྐད་ཡིག་ནང་ལ་སྙན་ཐོ་འདི་གཉིས་འདོན་དགོས་ཡ་གི་གནད་འགག་གང་ཆགས་ཡོད་ན། རེད། ད་འདི་འདི་རེད། ཉི་ཧོང་གི་ལུང་པ་འདི་འདི་རེད། དམངས་གཙོའི་ལུང་པ་ཅིག་བྱས་ཁྲིམས་ཀྱི་དབང་སྒྱུར་འོག་ལ་འདུག་སེ་འགྲོ་གི་ཡོད་པ་ཅིག་གསལ་པོ་ཞིག་རེད། དཔེར་ན་ཉི་ཧོང་འདི་ཁོ་རང་ཡར་རྒྱས་ཅན་གྱི་རྒྱལ་ཁབ་ཅིག་རང་དབང་ཅན་ཅིག་རེད་དེ། ཡིན་ན་ཁོ་རང་ཚོའི་ཆབ་སྲིད་ཐོག་ལ་ཡིན་པ་རེད་ན་ཆབ་སྲིད་དང་རྒྱལ་ཁབ་ཀྱི་སྲུང་སྐྱོབ་སྐོར་ལ་ཡིན་པ་རེད་ན་ཨ་རི་དང་འབྲེལ་བ་ཞེ་པོ་ཅིག་བྱེད་དགོས་ཀྱི་རེད། ཡིན་ནའི་དཔལ་འབྱོར་དང་ཚོང་འབྲེལ་ཐོག་ལ་ཡིན་པ་གནས་སྟངས་བྱས་པ་རེད། རྒྱ་ནག་དང་བྱེད་རོགས། ཡིན་ན་འདི་བར་དེ་ལ་ཁོ་ཚོས་ཀྱི་ཅིག་ག་སོགས་རེད། བེ་ལེན་སི་རྒྱ་མ་མ་སོང་ནས་པའི་ཏག་ཏག་ཅིག་བསྡད་དགོས་ཡ་འདི་ཁོ་ཚོས་འབད་བརྩོན་ཞེ་དྲག་བྱས་བསྡད་ཀྱི་ཡོད་རེད། ད་འདི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན་ཉི་ཧོང་གི་འདིའི་ནང་ལོགས་ལ་ཉི་ཧོང་ཐོག་ནས་ཡིན་པ་རེད་ན་རྒྱ་ནག་ནང་ལོགས་རྒྱ་ནག་མཉམ་པོ་ལ་ཨ་ནི་འབྲེལ་བ་དེ་ཡག་པོ་དང་ཅིག་ཡོང་ཡ་ཆེད་དུ་ལ། གང་བསྟུན་མཁས་ཅིག་བྱས་བསྡད་ཡོད་རེད། འདི་ཚང་མས་ཀྱི་ཧ་གོ་བསྡད་ཡོད་རེད། ཉི་ཧོང་མི་མང་གིས་ཧ་གོ་ཡོད་རེད། གཞུང་ཐོག་ནས་ཡིན་པ་རེད་ན་དཔེ་མཐུན་མཁས་བྱས་བསྡད་ཡོད་རེད། ཡིན་ན་རྒྱ་ནག་ཐོག་ནས་ཡིན་པ་རེད་ན་ཨ་ནི་ད་ག་ཅིག་གི་རྩུབ་པོ་དང་ཨ་ནི་ཡང་ངོས་ལེན་ཞེ་དྲག་བྱེད་ཀྱི་ཡོད་མ་རེད། འདི་ག་ན་ཉི་ཧོང་ཐོག་ལ་ཡིན་པ་རེད་ན་རྩུབ་པོ་ཞེ་དྲག་བྱས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་ལྷོ་རྒྱ་མཚོ་རྒྱ་ནག་རྒྱ་མཚོ་དང་ཨ་ནི་རྒྱ་གར་ཞི་བདེ་གི་མཚོ་གླིང་དེ་དང་ཨ་ནི་ཐའེ་ཝན་དང་ཨ་ནི་ཉི་ཧོང་གི་ཨ་ད་སེན་ཀ་ཀུ་ལབ་ས་ཆ་ཅིག་ཡོད་རེད། དེའི་སྐོར་ལ། དེ་ཚོའི་ནང་ལོགས་ལ་རྒྱ་ནག་ཐོག་ནས་ཡིན་པར་རྟག་པར་རེ་ཞིག་ཅིག་གི་བརྙས་བཅོས་བྱས་དང་དམག་འཁྲུག་གི་བྱ་སྤྱོད་དེ་འདྲ་བྱས་བསྡད་ཡོད་རེད། འོ་དེ་འདྲའི་གི་ནང་ལོགས་ལ་ཨ་ནི་མི་མང་ཚོས་ཡིན་པར་བྱས་ན་རྒྱ་ནག་མཉམ་པོ་བསྟུན་མཁས་བྱས་ཏེ་དཔེ་གལ་ཆེན་པོ་ཅིག་རེད་དེ། ཡིན་ནའི་ཡིན་པ་དེ་རྒྱ་ནག་ཐོག་ནས་དཔེ་སྲིད་ཇུས་ངན་པ་ཞིག་འཁྱེར་བྱས་གདུག་རྩུབ་ཀྱི་དང་ཨ་ནི་དེ་འདྲའི་གི་དཔེ་དེ་རྟག་པར་སྡིགས་ར་བསྐུལ་བསྡད་ཀྱི་དུས་ཙམ་པ་ང་ཚོའི་གི་གནས་ཚུལ་ཅིག་གི་དྲང་བདེན་དེ་ཚོ་གསལ་པོ་བཟོ་དགོས་འདུག་འདི་གང་ཡིན་ཟེར་ན་ལྷག་པར་དུ་ད་ཨ་ད་ཉེ་བའི་ཆར་ལ་གནས་ཚུལ་འདི་འདྲ་ཡོད་པ་རེད་ན། བོད་རེད། ཡུ་གུར་ཡོད། དེ་ལྷོ་སོག་པོའི་ནང་ལོགས་ལ་ཁོ་ཚོ་དམ་དྲག་ཤུགས་ཆེན་པོ་བྱས་བསྡད་ཡོད་རེད། ལྷག་པར་དུ་བོད་པའི་གི་སྤུ་གུ་ཚོ་ལ་དེ་འདྲའི་གི་གནས་སྟངས་ཅིག་ཁོ་ཚོས་ཆུང་ཆུང་སྐབས་ནས་སྐད་ཡིག་འཕྲོག་ཡ་དེ་འདྲ་བྱེད་ཀྱི་ཡོད་པ་རེད་ན། དེ་ཚོའི་རིགས་དེ་ཨ་ནི་ང་ཚོའི་རྒྱལ་ཁབ་གཉིས་བར་ལ་འཆམ་པོ་བྱེད་ཡ་དེ་གལ་ཆེན་པོ་ཅིག་རེད་དེ། ཡིན་ནའི་རྒྱལ་ཁབ་གཞན་པ་དེ་གི་ཨ་ནི་གཞན་གྱི་མི་རིགས་ལ་མཐོང་ཆུང་བྱས་པ་དང་དེའི་སྐད་ཡིག་འཕྲོག་པ་དེ་འདྲ་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་པའི་རྡོག་རོལ་བཏང་བ་དེ་དེ་ཚོ་ཁ་བཙུམ་བསྡད་ན་འགྲིག་གི་མ་རེད། ཁ་གྲག་དགོས་ཀྱི་རེད། ང་ཚོ་ལ་ཡིན་པ་རེད་ན་ཁྱེད་རང་ཚོས་འདི་ཚོའི་སྙན་ཐོ་སྟོན་རྒྱུ་དེ་ཡག་པོ་ཞེ་དྲག་རེད། འདི་ཤུགས་ཆེ་ཆེ་གསལ་བསྒྲགས་བྱེད་དགོས་ཀྱི་རེད་ཞེས་འདི་ཟེར་ཡོད། དེ་འདི་ཙམ་པ་དེ་གཉིས་བར་དེ་ ད་ལྟ་རྒྱ་ནག་དང་ཉི་ཧོང་བར་དེ་འབྲེལ་བ་དེ་དཀའ་ལས་ཁག་པོ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་འདིའི་བར་དེ་འདྲས་ཀྱི་སྙན་ཐོ་བཏོན་པའི་གི་ཐོག་ནས་ནི་ག་རེ་ལབ་ཀྱི་ཡོད་ཟེར་ན། ཉི་ཧོང་ཐོག་ནས་ཡིན་པར་ན་ཁྱེད་རང་ཚོ་གི་རྒྱ་ནག་ཁྱེད་རང་ཚོས་ང་ཚོ་ལ་དེ་འདྲའི་གདུག་རྩུབ་ཀྱི་སྐད་ཆ་དེ་མང་པོ་བཤད་ཀྱི་འདུག་སྟེ། ཡིན་ནའི་ཁྱེད་རང་ཚོའི་གནས་སྟངས་འདི་ག་རེ་རེད་ཟེར་བྱས་ལབ་ཡས་ཀྱི་ལག་ཆ་ཟེར་བ་རེད། ད་ང་ཚོའི་གི་ཀར་སོགས་རེད། ཆོ་ལོ་ཡིན་པ་རེད། སྟོན་ཡས་ཀྱི་ཆེད་དུ་ལ་ནུས་པ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཅིག་གསལ་པོ་ཞེ་དྲག་རེད། འདི་མཁས་དབང་མང་པོ་ཅིག་གིས་ད་ག་རང་ལབ་བསྡད་ཀྱི་ཡོད་རེད་ལོ། ལགས་སོ། དེ་ནས་ད་ལྟ་སྐུ་ངོ་སྤྱིར་བཏང་ང་ཚོ་འདི་འདས་པའི་ད་ལྟ་ཉི་ཧོང་གི་ནང་གི་ད་ལྟ་འདི་རྡུལ་ཕྲན་གི་དེ་རྡུལ་ཕྲན་དེ་ཕྱི་ལོགས་ཤོར་མ་ཤོར་དང་དེ་དང་འབྲེལ་བ་གི་ཐོག་ནས་གནས་ཚུལ་དེ་བྱུང་དུས། རྒྱ་ནག་གི་ནང་གི་ད་དྲ་ལམ་ཡིན་ན་འདྲ། སྤྱི་ཚོགས་ཧྲིལ་བོ་ཐ་ན་གསར་འགྱུར་བརྒྱུད་ལམ་ཁག་ཡིན་ན་འདྲ། ད་ཉི་ཧོང་ལ་ཧ་ལས་པ་གི་སྐྱོན་བརྗོད་དང་དེའི་སྐོར་ལ་ཞུ་འདི་གླེང་སློང་དེ་འདྲ་བྱས་སོང་། དེ་མ་ཡིན་པ་ཉི་ཧོང་གི་ད་ལས་ཁུངས་དང་དེ་འདྲ་ལ་ཁ་པར་བཏང་ནས་རྒྱ་མི་དེ་ཚོ་གི་ཞུ་བྱ་སུན་པོ་བཟོས་ཡོད་པ་དེ་འདྲའི་གནས་ཚུལ་འདུག་འདི་ཚོ་གནས་ཚུལ་འདི་འདྲའི་བྱུང་དུས་སྐབས་དེ་ལ་ཅིག་ཉི་ཧོང་མི་མང་ལ་ཡ་སྤྱིར་བཏང་ཁོ་ཚོ་ཞི་འཇམ་པོ་དང་དེ་འདྲའི་དགྲ་རྒྱ་ནག་དགྲ་ལྟ་ཡ་གི་དེ་འདྲའི་གི་འདུ་ཤེས་ཤུགས་ཆེན་པོ་མེད་ན་ཡང་། འདི་འདྲའི་གི་གནས་ཚུལ་མང་པོ་ཅིག་ཉི་ཧོང་གི་དེ་མི་མང་གི་ནང་ལ་རྒྱ་ནག་ལ་འཛིན་པའི་ལྟ་བ་ལ་འགྱུར་བ་འགྲོ་གི་འདུག་རེད། འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་རེད། འགྱུར་བ་དཔེ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ད་ལྟ་བར་དུ་ད་ཅི་ངས་ཞུས་པ་ནང་བཞིན་གྱི་ཉི་ཧོང་གཞུང་ཐོག་ནས་བསྟུན་མཁས་བྱས་ནས་འགྲོ་གི་ཡོད་རེད་དེ། ཡིན་ན་མི་མང་གི་བསམ་ཚུལ་ནང་ལོགས་ལ་བསྟུན་མཁས་བྱས་དེ་གལ་ཆེན་པོ་རེད་དེ། ཡིན་ན་རྒྱ་ནག་གི་བྱ་སྤྱོད་དེ་འདྲའི་མུ་མཐུད་ནས་བྱས་བསྡད་པ་རེད་ན། ཉི་ཧོང་གཞུང་དེ་འདྲས་བསྡད་ན་འགྲིག་གི་མི་འདུག་ཟེར་ཤུགས་ཆེན་པོ་ཅིག་རེད། ད་དཔེ་ཆ་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ཧྥུ་ཀུ་ཤི་མ་གི་ཨ་ནི་རྡུལ་ཕྲན་གྱི་ཆུ་དེ་ཉི་ཧོང་ཐོག་ནས་ཡིན་པ་རེད་ན་ཁོ་གཙང་མ་ཞེ་པོ་བཟོས་རྗེས། ཨ་ནི་དེ་རྒྱལ་སྤྱིའི་གི་ད་ལྟ་རྡུལ་ཕྲན་གྱི་ཚོགས་ཆུང་རང་ནས་བཀའ་འཁྲོལ་རག་རྗེས་འདི་བཏང་ན་འགྲིག་གི་འདུག་བཏང་ན་འགྲིག་གི་འདུག་འདི་ནང་སྲོག་ཆགས་ལ་སྐྱོན་མི་འདུག་ཟེར་བྱས་དེ་ལབ་པ། འདི་ནང་ལོགས་ལ་རྒྱ་ནག་གི་ཚན་རིག་པ་ཡང་འདི་བུར་ཡོད་རེད། འོ་དེ་འདྲས་ཀྱི་ཉི་ཧོང་འདི་རྒྱལ་ཁབ་འདི་ག་སོག་རེད། འགན་འཁུར་མཁན་གྱི་རྒྱལ་ཁབ་ཅིག་རེད། ཁོ་རང་ཚོ་གི་དེ་འདྲས་ཀྱི་དུག་ཡོད་ཀྱོག་གི་ཆུ་འདི་ཨ་ནི་ཁོ་རང་ཚོ་མི་མང་རེད། ཁོ་རང་ཚོ་མཚོའི་ནང་བླུག་གི་རེད་ཟེར་ན་རྒྱུན་རང་བླུག་གི་མ་རེད། ལྷག་པར་དུ་རྒྱལ་སྤྱིའི་མི་ལ་རྦད་དེ་ཕོག་ཡས་ཀྱི་ལས་འགུལ་ཅིག་བྱེད་ཀྱི་རེད་ཟེར་བྱེད་ཀྱི་མ་རེད། འདི་ད་ག་སེ་ཁོ་ཚོས་ཀྱི་གཙང་མ་བཟོས་བྱས་རྒྱལ་སྤྱི་ལ་སྟོན་བྱས་མར་ཆུ་གློད་ཀྱོག་འདི་ལ་ཨ་ནི་གཙང་མ་བཟོས་ཀྱོག་ཆུ་གློད་ཀྱོག་འདི་ལ་དེའི་སྒང་ལ་འདི་ཆུ་འདི་ནི་རྦད་དེ་སྲོག་ཆགས་ཐོན་པ་དང་ཉ་དང་དེ་ཚོ་ཁོ་རང་ཚོ་དཔོན་རིགས་ཨ་ནི་དེ་སྲིད་བློན་ཁོ་རང་ཚོས་ཀྱི་མཆོད་ཡོད་རེད་བ། ཟས་རེད་བ། སྟོན་བྱས་འདི་ལ་སྐྱོན་མི་འདུག་ཟེར་བྱས། ད་ག་སེ་བར་དུ་བྱས་ཡོད་རེད་དེ། ཡིན་ནའི་རྒྱ་ནག་གི་སྲིད་གཞུང་ཐོག་ནས་ཡིན་པ་རེད་ན་ད་འདི་ཆུ་འདི་རྡུལ་ཕྲན་གྱི་ཆུ་སྙིགས་རེད་ཟེར་བྱས་རྦད་དེ་རྒྱ་ནག་ནང་ལ་སྐད་ཆ་འདི་འདྲ་བཀྲམ། ཉི་ཧོང་གི་ཟས་བཅད་དང་མཚོ་གི་ཟ་མ་དེ་ཚོ་ཡིན་པ་རེད་ན་རྒྱ་ནག་ནང་ལོགས་ལ་ལེན་མ་ཆོག་ཡ་དང་ཉོ་ཚོང་མ་བྱས་དེ་འདྲ་བཀག་སྡོམ་ཞུ་བྱས་དེ་ཁ་པར་བཏང་ཡ་དང་དེ་འདྲ་སྡུག་ཅག་མང་པོ་བྱས་ཡོད་རེད། དེ་ནས་འདི་ཚོ་དེ་འདྲས་ཀྱི་ཐོག་ནས་ཉི་ཧོང་མི་ཚང་མ་ལ་རྦད་དེ་ཏོག་དབྱིབས་ནད་ཡམས་སྐབས་དེ་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡོད་རེད། ད་ལྟའི་ཚོད་དེ་རྒྱ་ནག་གིས་འདི་འདྲས་ཀྱི་ལས་འགུལ་ཞིག་སྤེལ་གྱི་ཡོད་དུས་ཙམ་པ་ཁོ་ཚོ་ལ་ད་དེ་རྒྱ་ནག་མཉམ་པོ་ལ་ང་ཚོ་བསྟུན་མཁས་བྱས་པ་རེད། ལྷག་པའི་རྦད་དེ་ཁོ་རང་ཚོ་གི་སྐྱོན་ཆ་དེ་ཚོ་ག་རེ་ཡིན་པ་དེ་གསལ་པོ་ཞིག་བཟོ་དགོས་འདུག་དཔེ་ཆ་བཞག་ན་ཀོ་བིད་ནད་ཡམས་འདི་2020ནང་ལ་འགོ་འཛུགས་དེ་བར་ཐོན་བྱས་རྒྱལ་སྤྱིའི་ཐོག་ནས་རྒྱ་ནག་ལ་ད་ག་ཚོད་ཀྱི་སྐྱོན་བརྗོད་དང་དམའ་འབེབས་དང་འཕྱ་སྨོད་དེ་འདྲ་ཞུས་དུས་ཙམ་པ་ཡིན་ན་དེ་དུས་ཉི་ཧོང་དང་ཉི་ཧོང་གཞུང་གིས་ག་རེ་བྱས་ཡོད་རེད། དེ་དུས་ཉི་ཧོང་དང་ཉི་ཧོང་གཞུང་གིས་དེ་དུས་གང་ཐུབ་ཐུབ་ཅིག་ཁོ་ཚོ་ལ་རོགས་པ་བྱས་དང་བསྟུན་མཁས་བྱས་ཡོད་རེད། ཡིན་ན་ད་ལྟའི་ཆ་དེ་ཧྥུ་ཀུ་ཤི་མ་གི་རྡུལ་ཕྲན་གྱི་ཆུ་དེ་དེ་འདྲ་ཞིག་ཅིག་ཉི་ཧོང་གི་རྦད་དེ་རྒྱལ་སྤྱིའི་གི་བཀའ་འཁྲོལ་ཡོད་པའི་ཐོག་ནས་བཏང་བ་རེད་ན་དེ་འདྲ་བྱས་པ་རེད་ན་དེ་ཡག་པོ་མི་འདུག་ཟེར་བྱས། ཨ་ནི་དེའི་སྒང་ལ་ད་ལྟའི་གི་གནས་སྟངས་ལ་ཡིན་པ་རེད་ན་ཉི་ཧོང་གཞུང་ཁ་ས་ཉི་ཧོང་མི་མང་ཐོག་ནས་ཡིན་པ་རེད་ན་རྒྱ་ནག་ལ་ལྟ་ཚུལ་དེ་ཡག་པོ་ཞེ་དྲག་ཡོད་མ་རེད་ལོ། ལགས་སོ། དེ་ནས་ད་སྤྱིར་བཏང་ང་ཚོ་དབྱིན་ཇི་གི་ནང་ལ་ད་བོད་དོན་གོ་རྟོགས་སྤེལ་ཡ་དང་དེ་ཚོ་སྤྱིར་བཏང་ང་ཚོ་མི་ཆ་དང་ག་འདྲའི་སྒང་ནས་ཡིན་ན་ཉི་ཧོང་གི་ནང་བཞིན་མ་རེད། མི་མང་པོ་ཡོད་རེད། དབྱིན་ཇི་ཤེས་མཁན་ད་ག་ནང་བཞིན་གི་སྙན་ཐོ་དེ་ཚོ་ཡིན་ན་འདྲ་བོད་པ་གི་སྐོར་ལ་དབྱིན་ཇི་ནང་ལ་ད་གནས་ཚུལ་ཧ་ལས་པ་མང་པོ་ཡོད་རེད། ད་ཡིན་ན་ཡང་ཉི་ཧོང་སྐད་གི་ནང་ལ་ང་ཚོ་བོད་ནང་གི་གནས་ཚུལ་ཡིན་ན་འདྲ། དམིགས་བསལ་གྱི་ད་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་ཡང་སྲིད་ད་ལྟ་རྒྱལ་སྤྱིའི་སྒང་ལ་གླེང་སློང་ཤུགས་ཆེན་པོ་འགྲོ་གི་ཡོད་པ་འདི་ཚོ་འདི་འདྲའི་སྐད་ཡིག་ནང་ལ་བསྒྱུར་མཁན་དང་གོ་རྟོགས་སྤེལ་མཁན་ཉུང་ཉུང་ཡིན་དུས་སྐབས་ལ། སྐུ་ཉིད་ཉི་ཧོང་གི་ད་དོན་གཅོད་ཅིག་གི་ངོས་ནས་ཉི་ཧོང་གི་ནང་ལ་ད་གནས་ཚུལ་དུས་ནས་དུས་སུ་བོད་པ་གི་སྐོར་གྱི་གོ་རྟོགས་སྤེལ་ཡ་དང་འདི་ཚོ་ཉི་ཧོང་གི་སྐད་ཡིག་ནང་ལ་གནང་ཡོང་དུས་སྐབས་ལ་གདོང་ལེན་བྱེད་དགོས་པ་ག་རེ་ག་རེ་འདུག་རེད་རེད་རེད། ད་འདི་གལ་ཆེ་བའི་ཉི་ཧོང་གི་སྐད་ཡིག་རང་ནང་སྟོན་ཡ་འདི་དཔེ་གལ་ཆེན་པོ་ཅིག་རེད། ད་ང་ཚོའི་ལས་ཁུངས་ནང་ལས་ཁུངས་ཐོག་ཡིན་པ་རེད་ན་ལོ་ལ་རྦད་དེ་ང་ཚོའི་ཙུའུ་ཤིན་ལབ་བྱས་འདི་འདྲའི་སྙན་དེབ་ཅིག་རྦད་དེ་ཚར་བཞི་སྟོན་གྱི་ཡོད་རེད། དབྱར་དགུན་སྟོན་དཔྱིད་དུས་བཞིའི་ནང་ལོགས་ལ་དེའི་གློག་བརྙན་དེ་མི་མང་པོ་ཞེ་དྲག་རེད། དེ་དེབ་གཅིག་པོ་ཅིག་མ་ཡིན་པའི་ཐོག་ནས་ཨ་ནི་ཡང་ཅིག་ང་ཚོ་དྲ་རྒྱའི་ནང་ལ་བཞག་དུས་ཙམ་པ་ང་ཚོ་བལྟས་ཡོང་དུས་ཙམ་པ་དཔེ་མང་པོ་ཀློག་པ་རེད། ངས་ད་ཅི་ཞུས་པ་ནང་བཞིན་རེད། ཉི་ཧོང་སྤྱི་ཚོགས་འདི་དེབ་ཀློག་མཁན་གྱི་སྤྱི་ཚོགས་ཅིག་རེད། ད་ཡིན་ནའི་དེ་ཉི་ཧོང་སྐད་ཡིག་ད་ཡང་ད་སྟབས་མ་ལེགས་པ་ཅིག་ལ་ག་རེ་ཡོད་ཟེར་ན། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཉི་ཧོང་སྐད་ཡིག་དེ་ཤེས་མཁན་དེ་ཉུང་ཉུང་ཞེ་དྲག་རེད་འདུག་ད་ལྟ་བོད་པ་ཡིན་པ་རེད་ན་ཉི་ཧོང་ལ་བོད་མིའི་གྲངས་འབོར་དེ་ཉུང་ཉུང་ཞེ་དྲག་རེད། ད་ལྟ་ཁོ་རང་ཚོ་མང་པོ་ཅིག་གིས་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་བོད་པའི་གི་མི་འབོར་དེ་ཉི་ཧོང་ནང་ལོགས་མང་རུ་གཏང་དགོས་རེད། དེ་མཉམ་པོ་ལ་བོད་པའི་སྤྱི་ཚོགས་ནང་ལོགས་ཡིན་པ་ཉི་ཧོང་སྐད་ཤེས་མཁན་ཚོ་མང་རུ་བཟོ་ཐུབ་པ་རེད་ཅེ་ན། དེ་བོད་ཉི་ཧོང་ལ་ལས་ཀ་བྱེད་ཡས་རེད། ཨ་ནི་ཡང་ཅིག་ག་རེ་ཡིན་པ་རེད་ནས་དེ་ཉི་ཧོང་ལ་གོ་སྐབས་དེ་འདྲའི་བཟང་པོ་ཞེ་པོ་ཅིག་ཡོད་རེད་ཟེར་འདི་ལབ་བསྡད་ཀྱི་ཡོད་རེད། ཡིན་ཙང་ད་ལྟ་ང་ཚོས་ཀྱི་དེ་འདྲས་ཀྱི་བྱེད་ཡས་ཆེད་དུ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཉི་ཧོང་སྐད་ཡིག་གི་ཐོག་ནས་བོད་དེ་མིའི་མི་ཆོས་ཀྱི་ཅིག་ནུས་པ་དེ་ཡར་སྤེལ་ཡས་དེ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟའི་གི་འདིའི་རིགས་ཀྱི་སྙན་ཐོ་འདི་དཔེ་བཤད་ན་ད་ཅི་འདིའི་སྐུའི་ཡང་སྲིད་ཀྱི་ཐོག་ལ་རེད། ཨ་ནི་སློབ་གྲྭའི་གཏན་འཇགས་སློབ་གྲྭ་འདི་སྐོར་ལ་རེད། དེ་སྔོན་ནས་ང་ཚོ་མང་པོ་ཅིག་གིས་གྲོས་ཚོགས་ཁག་རེད། བོད་དོན་རྒྱབ་སྐྱོར་ཚོགས་པ་རེད། གསར་འགོད་པ་ལ་འདུག་ཞུས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ཡིན་པ་དེ་ཆ་འགྲིག་པའི་ཡིག་ཆ་ཅིག་འདུག་ཟེར་ཞེ་དྲག་སྟོན་ཐུབ་པའི་གི་བྱུང་ཡོད་མ་རེད། ད་ལྟའི་ཆ་དེ་བས་དེ་ད་ལྟ་ང་ཚོའི་གི་གཞུང་འབྲེལ་མིན་པའི་གི་ཚོགས་པའི་གི་འདི་འདྲའི་སྙན་ཐོ་ཅིག་བཏོན་ཡོང་དུས་ཙམ་པ་དེ་ང་ཚོས་བསྒྱུར་བྱས་ཁོང་ཚོ་ལ་འགྲེམས་སྤེལ་བྱས་ཙང་ཁོང་ཚོ་ཚང་མས་གི་ད་འདི་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་འདི་ང་ཚོ་ཞིབ་འཇུག་བཅས་བྱེད་དགོས་ཀྱི་འདུག་ཨ་ནི་ཅིག་ཉི་ཧོང་གྲོས་ཚོགས་རེད། ཨ་ནི་གཞུང་རེད། འདི་ཚོ་ལ་ཡ་ཅིག་ཡ་འབོད་སྐུལ་ཞུ་ཡས་ལ་ཕན་ཐོགས་ཞེ་དྲག་ཡོང་གི་འདུག་ཟེར་སྲིད་འདུག་དེ་ཡིན་ཙམ་པ་ཉི་ཧོང་སྐད་ཡིག་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་རེད་ནས་དེ་གང་ད་ལྟ་ང་ཚོའི་གི་ཁ་སང་སྐུ་ངོ་བཀའ་བློན་དེ་ཕེབས་དུས་ཙམ་པ་ང་ཚོས་ད་ཅིག་གི་རྡ་རམ་ས་ལ་དང་ག་བ་ལྡི་ལི་བྱུང་བ་རེད་ནས་དེ་འདྲ་ལ་ང་ཚོའི་ཉི་ཧོང་གི་སྐད་ཡིག་སྦྱང་སའི་གི་སློབ་གྲྭ་འདྲ་བོ་ཅིག་འགོ་བཙུགས་ཐུབ་པ་རེད་ན་བོད་པའི་གི་ཉི་ཧོང་གི་སྐད་ཡིག་དང་རིག་གཞུང་ཐོག་ལ་བོད་དེ་ཅིག་གི་རི་སོར་སི་ཟེར་བ་ད་དེ་མི་ཆོས་ཀྱི་ནུས་པ་དེ་སྤེལ་ལ་དཔེ་ཡོང་གི་འདུག་ཟེར་བྱས་འདི་རེད། ད་ད་ལྟ་དཀའ་ངལ་ཆེ་ཤོས་དེ་ད་ཅི་ཁྱེད་རང་གསུངས་པ་ནང་བཞིན་གྱི་ང་ཚོ་སྐད་ཡིག་འདི་དཔེ་གལ་ཆེན་པོ་ཅིག་རེད། འདི་སྐད་ཡིག་འདི་ག་ཚོད་ཅིག་བྱུང་བ་རེད་ན་ད་ག་སེ་ཉི་ཧོང་གི་ནང་ལོགས་ལ་ཉི་ཧོང་འདི་ཡར་རྒྱས་ཅན་གྱི་ལུང་པ་ཅིག་རེད། ཨ་ནི་ཅིག་རྒྱལ་ཁབ་མང་པོ་ཅིག་གིས་ཆ་འཇོག་བྱེད་མཁན་ཅིག་ཡོད་དུས་ཙམ་པ་ཁོ་ཚོའི་ཐོག་ནས་བོད་དེ་འདི་འདྲའི་སྐོར་ལ་དོ་སྣང་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་དུས་ཙམ་པ་ང་ཚོའི་ཐོག་ནས་འདི་འགན་འཁྱེར་བྱས་འདི་འདྲའི་ཡིག་ཆ་ཅིག་ཉི་ཧོང་སྐད་ཡིག་རང་ནང་ལ་སྤེལ་ཡས་འདི་དཔེ་གལ་ཆེན་པོ་ཅིག་རེད་མཐོང་གི་འདུག་ལགས། ལགས་སོ། ཨ་ནི་སྐུ་ངོ་དེ་རིང་ང་ནི་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། སྐུ་ཉིད་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་ཨ་ནི་ཉི་ཧོང་སྐད་ཡིག་གི་ནང་ལ་བོད་དོན་དང་འབྲེལ་བ་གི་སྙན་ཐོ་གཉིས་བཏོན་པ་དེའི་སྐོར་ནས་ཞིབ་ཕྲ་བཀའ་མོལ་གནང་བ་བཀའ་དྲིན་ཆེ། ལགས་སེ། ཐུགས་རྗེ།